འོ་ལགས་སོ། ད་ཐོག་མ་དེ་དྲ་རྒྱ་བརྒྱུད་ནས་གསན་གཟིགས་གནང་མཁན་གྱི་མི་མང་སྤྱི་དང་། ཨ་ནི་དམིགས་བསལ་གྱི་གཞོན་སྐྱེས་རྣམ་པ་ཚོ་ཚང་མ་ལ་ཡ་ཐོག་མ་དེ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། དེ་ནས་ད་ད་རིང་ང་ཚོ་ཉི་མ་17པ་ཆགས་བསྡད་ཡོད་རེད། བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ནས་གོ་སྒྲིག་གནང་བ་ནང་བཞིན་བྱས། རྒྱལ་སྲས་ལག་ལེན་སོ་བདུན་མའི་སྟེང་ནས་ནང་ཆོས་ངོ་སྤྲོད་རྒྱས་པ་ད་ལྟ་ཞུས་དང་ཞུ་བཞིན་པ་རེད། ད་འདི་མུ་མཐུད་ནས་ཞུ་ཡ་ཡིན། སྔོན་ལ་ཡ་ཀུན་སློང་མདོར་བསྡུས་ཤིག་བརྗོད་རོགས་གནང་། འོ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་བཤད་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་བཤད་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་བཤད་བགྱིས་པའི་ཚོགས་རྣམས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སེམས་ཅན་ཐམས་ཅད་བདེ་བ་དང་། བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ། སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་མི་འབྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ། བཏང་སྙོམས་ལ་གནས་པར་གྱུར་ཅིག། ཕན་བདེའི་འབྱུང་གནས་བསྟན་པ་དར་ཞིང་། བསྟན་འཛིན་སྐྱེས་བུ་ཐམས་ཅད་སྐུ་གང་། ལུས་ཅན་ཀུན་ལ་བདེ་སྐྱིད་འབྱུང་བའི། སངས་རྒྱས་བསྟན་པ་རྟག་ཏུ་རྒྱས་གྱུར་ཅིག། ད་ཀུན་སློང་བཅོས་པ་སྔོན་དུ་བཏང་ནས། ད་དངོས་གཞིའི་ཆོས་བཤད་མར་ཞུས་པ་ཡིན་ན། ད་ཁ་སང་ང་རང་ཚོ་ཉི་མ་16པའི་སྐབས་ལ་ཡ། སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ། ཨ་ནི་དབུ་ཚུགས་པ་རེད། རྩ་བ་དེ། སྲིད་གསུམ་བདེ་བ་རྩྭ་རྩེའི་ཟིལ་པ་བཞིན། ཡུད་ཙམ་ཞིག་གིས་འཇིག་པའི་ཆོས་ཅན་ཡིན། ནམ་ཡང་མི་འགྱུར་ཐར་པའི་གོ་འཕང་མཆོག། དོན་དུ་གཉེར་བ་རྒྱལ་སྲས་ལག་ལེན་ཡིན། ཞེས་པའི་རྩ་བ་དེ་གཞི་བཞག་བྱས། ད་དེ་ལ་ཚིག་འགྲེལ་དང་དོན་འགྲེལ་གཉིས་བྱས་ནས། ད་ཚིག་འགྲེལ་དེ་གྲུབ། དོན་འགྲེལ་དེ་ལ་ཡ། ཨ་ནི་ད་མང་པོ་ཡོད་རེད། དེ་ཡིན་ནའི་གཙོ་བོ་བདེན་པ་བཞི་ཡི་སྒོ་ནས། ཨ་ནི་ཅིག་ངེས་འབྱུང་གི་ཆོས་ཟེར་ན་ཡང་འདྲ། སྐྱེས་བུ་འབྲིང་དང་ཐུན་མོང་བའི་ཆོས། སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་རིམ་ངོ་སྤྲོད་བྱས། ད་དེའི་ནང་ནས་ད་བདེན་བཞིའི་སྒོ་ནས་ངོ་སྤྲོད་བྱས་པ་ལ་ཡ། ད་སྡུག་བསྔལ་བདེན་པ། ཀུན་འབྱུང་བདེན་པ། འགོག་པའི་བདེན་པ། ལམ་གྱི་བདེན་པ་བྱས། ད་བདེན་བཞི་གསུང་དགོས་པའི་དགོས་པ་རྒྱུ་མཚན་དང་། ཨ་ནི་བདེན་བཞི་ངོ་སྤྲོད་མར་འགྲོ་གི་ཡོད་རེད། ད་བདེན་བཞི་ངོ་སྤྲོད་དེ་ལ། ད་བདེན་བཞི་མར་བཤད་པ་དེ་ལ། སྡུག་བསྔལ་བདེན་པའི་གི་སྐོར་ཁ་སང་ཨ་ནི་རོབ་ཙམ་ཅིག་ཕྱིན་ཚར་བ་རེད། ད་ད་རིང་ད་སྤྱིར་བཏང་ད་སྡུག་བསྔལ་བདེན་པའི་སྐོར་ད་དུང་ཞུ་ཡ་ཡོད་རེད། ད་ཡིན་ནའི་ལས་དང་པོ་བ་ལ་ཨ་ལས་དེ་འདྲའི་ཅིག་བྱས་ནས་སྡུག་བསྔལ་བདེན་པའི་སྐོར་དེ་དེ་བྱས། ད་ད་རིང་ང་རང་ཚོ་ས་བཅད་གཉིས་པ། ཀུན་འབྱུང་བདེན་པ་བཤད་པ་ཟེར་ད་དེ་ཞུ་གི་ཡིན། ད་ཀུན་འབྱུང་བདེན་པ་དེ་བཤད་ཡ་ལ། བཅོམ་ལྡན་འདས་ཀྱིས་མདོ་ཡི་མར་གསུང་སྟངས་དེ། འདི་ནི་ཀུན་འབྱུང་འཕགས་པའི་བདེན་པའོ་བྱས། ལག་ལེན་བསྟར་སྟངས་ལ་སླེབས་ཡོང་དུས་ཀུན་འབྱུང་སྤང་བར་བྱ་བྱས་ནས། གང་ལྟར་ངོ་བོ་ལ་བསྡད་པའི་སྐབས་ལ། འདི་ནི་ཀུན་འབྱུང་འཕགས་པའི་བདེན་པའོ། བྱ་བ་ལ་བསྡད་པའི་སྐབས་ལ། ཀུན་འབྱུང་སྤང་བར་བྱ། འབྲས་བུ་ལ་བསྡད་པའི་སྐབས་ལ། ཀུན་འབྱུང་སྤང་བར་བྱ་སྟེ་སྤང་བར་བྱར་མེད། འོ་ད་དེ་གསུངས་པ་བྱས། ད་དེ་ལ་དང་པོ་ཉིད་ལ་ཡ། ངོ་བོ་ལ་བསྡད་པའི་སྐབས་སུ། ཀུན་འབྱུང་བདེན་པའི་ངོ་སྤྲོད་དེ་གནང་གི་ཡོད་ཙང་། ཀུན་འབྱུང་བདེན་པ་ཟེར་ན་ག་འདྲ་ཅིག་ལ་ཟེར་གི་རེད། ཨ་ལས་སྒྲ་བཤད་དེ། ཀུན་འབྱུང་བདེན་པ། ཀུན་འབྱུང་ཀུན་ཟེར་ཡ་དེ། འབྲས་བུ་སྡུག་བསྔལ་ཀུན། འབྱུང་ཟེར་ཡ་དེ། འབྱུང་ས། འབྱུང་ཁུངས། བྱས་ཙང་འབྲས་བུ་སྡུག་བསྔལ་ཀུན་ འབྱུང་ས་དེ་འདྲས་ཅིག་ལ། འབྲས་བུ་སྡུག་བསྔལ་ཀུན་འབྱུང་བར་བྱེད་པའི་རྒྱུ་དེ་འདྲས་ཤིག་ལ་ཀུན་འབྱུང་བྱས། བདེན་པ་ཟེར་དུས་འཕགས་པ་རྣམས་ཀྱིས་སོ་སོ་སྐྱེ་བོ་ལས་ཨ་ནི་མངོན་པར་འཕགས་པའི་འཕགས་པའི་གང་ཟག་རྣམས་ཀྱིས་ཨ་ནི་ཆོས་ཅན་དེ་དང་དེ། དཔེར་ན་ལས་དང་ཉོན་མོངས་ལྟ་བུ་དེ་ཀུན་འབྱུང་ཡིན་པ། སྡུག་བསྔལ་ཀུན་འབྱུང་བའི་རྒྱུ་ཡིན་པ་གཟིགས་པ་ལྟར་དོན་ལ་གནས་པ་ཡིན་ཙང་ཀུན་འབྱུང་བདེན་པ། བདེན་པ་ཟེར་དགོས་དེ་རེད། ཀུན་འབྱུང་བདེན་པ། འདི་ནི་ཀུན་འབྱུང་འཕགས་པའི་བདེན་པའོ། འཕགས་པའི་བདེན་པ་ཟེར་ཡ་དེ་འཕགས་པ་རྣམས་ཀྱིས་ཇི་ལྟར་གཟིགས་པ་ལྟར་དོན་ལ་གནས་པ་དེ་བྱས། ད་དེ་ནས་ཀུན་འབྱུང་བདེན་པའི་གི་སྒྲ་བཤད་དེ་ཞུས་ནས་ཀུན་འབྱུང་བདེན་པའི་གི་དོན་དག་མཚན་ཉིད་ལྟ་བུ་དོན་དག་དེ་ག་རེ་ཟེར་ན། རང་འབྲས་སྡུག་བསྔལ། རང་གི་འབྲས་བུར་གྱུར་པའི་སྡུག་བསྔལ་བདེན་པ་སྐྱེད་བྱེད་ཀྱི་འཁོར་བས་བསྡུས་པ་དེ་འདྲས་ཤིག་ལ་ཀུན་འབྱུང་བདེན་པ། གོ་བདེ་པོ་བཤད་ན་རང་གི་འབྲས་བུར་གྱུར་པའི་སྡུག་བསྔལ་བདེན་པ་སྐྱེད་པར་བྱེད་མཁན་གྱི་རྒྱུ་དེ་འདྲས་ཤིག་ལ་ཨ་ནི་ཀུན་འབྱུང་བདེན་པ་ཟེར་གྱི་ཡོད་རེད། ད་ཀུན་འབྱུང་བདེན་པའི་གི་མཚན་གཞིའམ་དབྱེ་བ་དང་བཅས་ནས་ཞུས་པ་ཡིན་ན། ཀུན་འབྱུང་བདེན་པ་དེ་ལ་སྤྱིར་བྱས་ན་གསུམ་ཡོད་རེད། ལས་གཅིག་བྱས། ཉོན་མོངས་གཅིག་བྱས། དེ་མ་ཡིན་པའི་ཀུན་འབྱུང་བདེན་པ་གསུམ་ཡོད་རེད། ད་ཡིན་ན་ཡང་ནམ་རྒྱུན་ཡོངས་གྲགས་དེ་ལ་མང་ང་དེ་ལས་དང་ཉོན་མོངས་ཀྱི་ཀུན་འབྱུང་བདེན་པ་གཉིས་གསུང་གི་ཡོད་རེད། ད་འདི་བཞིན་ཞུས་པ་ཡིན་ན། ད་སྔོན་ལ་དང་པོ་ཁ་ནས་ད་ལས་དང་ཉོན་མོངས་པའི་ཀུན་འབྱུང་ཟེར་གྱི་རེད་དེ། འགྲོ་སྟངས་རང་བྱས་ན་ཉོན་མོངས་པའི་ཀུན་འབྱུང་དེ་དང་པོ་བཤད་དགོས་ཀྱི་རེད། བྱས་ཙང་དེ་ཡིན་ཙང་ཀུན་འབྱུང་བདེན་པའི་གི་དབྱེ་བ་ནང་ལ་ཉོན་མོངས་པའི་ཀུན་འབྱུང་བདེན་པ་དང་། ཨ་ནི་ལས་ཀྱི་ཀུན་འབྱུང་བདེན་པ་གཉིས་བཞག། ཉོན་མོངས་པའི་ཀུན་འབྱུང་བདེན་པ་ཟེར་ཡ་དེ། ཉོན་མོངས་ཡིན་མཁན་གྱི་ཀུན་འབྱུང་ལ་ཟེར་གྱི་ཡོད་རེད། ཉོན་མོངས་ཡིན་མཁན། འབྲས་བུ་སྡུག་བསྔལ་སྐྱེད་པར་བྱེད་པའི་རྒྱུ་ཡིན་མཁན་དེ་འདྲས་གཅིག་ལ་ཉོན་མོངས་པའི་ཀུན་འབྱུང་བདེན་པ། ད་ཉོན་མོངས་ཟེར་དུས། ག་འདྲ་གཅིག་ལ་ཡང་གོ་དགོས་པ་རེད་ལབ་ན། མངོན་པ་ཀུན་བཏུས་ལས་གསུངས་པ་ནང་བཞིན་བྱས་ནས། བློ་གང་ཞིག་རང་གི་རྒྱུད་ལ་སྐྱེས་ན། ཨ་ནི་རང་གི་སེམས་རྒྱུད་ཉོན་མོངས་པར་བྱེད་པའི་ཨ་ནི་བྱེད་ལས་ཅན་གྱི་སེམས་བྱུང་གཅིག་ལ་ཉོན་མོངས་ཟེར་གྱི་ཡོད་རེད། ད་རང་གི་སེམས་རྒྱུད་ཉོན་མོངས་པར་བྱས་པ་ཟེར་ཡ་དེ་རང་གི་སེམས་རྒྱུད་མ་ཞི་བར་བྱས་པ། རང་གི་སེམས་དཀྲུགས་པར་བྱས་པ། འོ་དེ་འདྲས་ཀྱི་བྱེད་མཁན་གྱི་ཨ་ནི་བློ་དེ་འདྲས་གཅིག་ལ་ཉོན་མོངས། ཉོན་མོངས་པའི་ཀུན་འབྱུང་། འོ་ཉོན་མོངས་ཟེར་དེ་རེད། ད་ཡིན་རྒྱུ་རང་དེ་བྱེད་ལས་ཀྱི་ཐོག་ནས་མིང་བཏགས་འདུག་བ། ཉོན་མོངས་པ་ལབ་ན་སྡུག་བསྔལ་བ་ལབ་དགོས་རེད། བྱས་ཙང་སྡུག་བསྔལ་བར་བྱེད་པའི་བྱེད་ལས་ཡོད་པའི་ཆ་ནས་གང་ལྟར་བསམ་བློ་གང་ཞིག་ལ་བློ་གང་ཞིག་ལ་ཨ་ནི་རང་རྒྱུད་ལྡན་གྱི་གང་ཟག་ཨ་ནི་ཉོན་མོངས་པར་བྱས་པ། སྡུག་བསྔལ་བར་བྱས་པ། དེ་འདྲའི་གི་བྱེད་མཁན་གྱི་བསམ་བློ་ཞིག་ལ་ཉོན་མོངས་ཟེར་གྱི་ཡོད་རེད། རེད་བ། འོ་ད་དེ་འདྲ་ཡིན་པ་ཡིན་དུས་ཉོན་མོངས་ཟེར་ཡ་གི་གོ་རྒྱུ་དེ་དེ་རེད། གང་ལྟར་ཉོན་མོངས་པའི་བློ་དེ་གིས་རང་གི་སེམས་རྒྱུད་དཀྲུགས་པར་བྱས་པ་དང་། རང་གི་སེམས་རྒྱུད་མ་ཞི་བར་བྱས་པའི་སྒོ་ནས་ཨ་ནི། གཅིག་གིས་སྡུག་བསྔལ་སྐྱེད་པར་བྱེད་མཁན། འོ་དེ་འདྲ་གཅིག་ལ་ཉོན་མོངས། ད་ཉོན་མོངས་དེ་གི་དབྱེ་ན་ག་ཚོད་ཡོད་རེད་ལབ་ན། ད་སྤྱིར་ཉོན་མོངས་ལ་མཐའ་མེད་པ་ཞིག་ཡོད་རེད། ད་ཡིན་ན་ཡང་ནང་པའི་སེམས་ཁམས་རིག་པའི་ནང་ལ་གོ་བདེ་པོ་བྱས་ནས་རྩ་ཉོན་དྲུག་ཉེ་ཉོན་20་བྱས་ནས་གསུང་གི་ཡོད་རེད། རྩ་ཉོན་དྲུག་ཉེ་ཉོན་20་བྱས་ནས། དེ་འདྲའི་གི་ད་ཉོན་མོངས་ཀྱི་རིགས་མང་པོ་ཅིག་ཡོད་ཡིན་པ་རེད། ད་བདེན་པ་བཞི་གསུངས་པའི་སྐབས་དང་རྟེན་འབྲེལ་ཡན་ལག་12་གསུངས་པའི་སྐབས་ལ། ཉོན་མོངས་ཀྱི་ནང་ནས་གཙོ་བོ་ཨ་ནི་དུག་གསུམ་ཉོན་མོངས་དེ་གསུངས་ཡོད་རེད། རྟེན་འབྲེལ་ཡན་ལག་12་ཀྱི་སྲིད་པ་འཁོར་ལོའི་རི་མོ་དེ་གི་དཀྱིལ་དེ་ལ་ཨ་ནི་དུག་གསུམ་ཉོན་མོངས་མཚོན་བྱེད་ཀྱི་ཨ་ནི་རི་མོ། འོ་ད་ཅིག་གི་ཕག་པ་དང་ཕག་པའི་ཁ་ནས་ཐོན་པའི་བྱ་དང་ཨ་ནི་སྦྲུལ་བྱས་ནས་རི་མོ་གསུམ། འོ་ད་རྟེན་འབྲེལ་ཡན་ལག་12་མཚོན་པར་བྱེད་མཁན་སྲིད་པ་འཁོར་ལོའི་རི་མོའི་གི་དབུས་ལ་ཡོད་པའི་ཕག་པ་དེ་གི་གཏི་མུག་པ་ཉོན་མོངས་གཏི་མུག་ཟེར་མཁན་དེ་ དུག་གསུམ་ཉོན་མོངས་ཀྱི་ནང་ནས་གཏི་མུག་བདག་འཛིན་མ་རིག་པ་དེ་མཚོན། ཕག་པའི་ཁ་ནས་བྱུང་བཞག་པའི་ཇ་འདི་གིས་གཏི་མུག་བདག་འཛིན་ལ་བརྟེན་ནས་བྱུང་བའི་འདོད་ཆགས་དེ་མཚོན། ཕག་པའི་ཁ་ནས་བྱུང་བའི་ཨ་ནི་གཅིག་གི་སྦྲུལ་དེ་གིས་གཏི་མུག་བདག་འཛིན་ལ་བརྟེན་ནས་བྱུང་བའི་ཨ་ནི་གཅིག་གི་ཞེ་སྡང་དེ་མཚོན། ཞེ་སྡང་དེ་མཚོན་གྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ད་དུག་གསུམ་ཉོན་མོངས་ཟེར་དེ་གཙོ་བོར་བྱས་ནས་གསུངས་རེད། མ་གཞི་ལས་བསགས་ཡོང་དུས་ལས་བསགས་མཁན་གཙོ་བོ་དེ་ཆགས་སྡང་གིས་བསགས་ཀྱི་འདུག་བ། ཆགས་སྡང་དེ་སྐྱེད་པར་བྱེད་མཁན་དེ་བདག་འཛིན་གཏི་མུག་བདག་འཛིན་གྱིས་སྐྱེད་པར་བྱེད་ཀྱི་འདུག་བ། དེ་འདྲ་ཡིན་པ་ཡིན་ཙང་གཅིག་གི་ཕག་པའི་ཁ་ནས་ཨ་ནི་ཇ་དང་སྦྲུལ་གཉིས་ཐོན་པའི་རི་མོ་བྲིས་ཡ་དེ། གཏི་མུག་བདག་འཛིན་གྱི་དབང་གིས་ཆགས་སྡང་སྐྱེ་གི་ཡོད་པ་དེ་མཚོན་གྱི་ཡོད་རེད། འོ་དེ་ཚོ་གནད་འགག་ཆེན་པོ་རེད། འོ་དེ་ཚོ་བྱས། ད་དེ་གི་ཨ་ནི་ཉོན་མོངས་པའི་ཀུན་འབྱུང་བདེན་པ་གི་མཚན་གཞི་དེ་གི་དེ་དེ་བྱས། ད་ཉོན་མོངས་པའི་ཀུན་འབྱུང་ཟེར་ཡ་དེ། ད་གོང་དུ་ཞུས་པའི་ཉོན་མོངས་ཀྱི་རིགས་ལ་ཡང་ཟེར་གྱི་ཡོད་ཙང་། ད་ཉོན་མོངས་ཀྱི་ཨ་ནི་ག་རེ་ཟེར་དགོས་རེད་པས། བྱེད་ལས་ཀྱི་སྟེང་ནས་ཉོན་མོངས་ཀྱི་ཉེས་དམིགས་ཤེས་ཡ་དེ་གལ་ཆེན་པོ་ཡིན་པ་རེད། དེ་འདྲ་ཡིན་པ་ཡིན་ཙང་སྤྱོད་འཇུག་ནང་ལ་ཞེ་སྡང་སྲེད་སོགས་དགྲ་རྣམས་ནི། རྐང་ལག་ལ་སོགས་ཡོད་མིན་ཡང་། བྱས་ནས་ཞེ་སྡང་ལ་སོགས་ད་ཞེ་སྡང་ཨ་ནི་དེ་ནང་བཞིན་འདོད་ཆགས་ཞེ་སྡང་སྲེད་སོགས་དགྲ་རྣམས་ནི། ཞེ་སྡང་དང་འདོད་ཆགས་ལ་སོགས་པའི་ཨ་ནི་ཉོན་མོངས་པའི་དགྲ་འདི་གས་དེ་ལ་རྐང་པ་ལག་པ་ལ་སོགས་པ་ཡོད་མ་རེད་དེ། དེ་འདྲས་ཀྱི་ཉོན་མོངས་དེ་དག་གིས་ང་རང་ཚོ་གཡོག་པོ་ནང་བཞིན་བྱས་ནས་བྲན་གཡོག་ནང་བཞིན་བྱས་ནས་བཀོལ་ནས་ཨ་ནི་གཅིག་གི་ལས་ངན་པ་མང་པོ་ཅིག་བྱེད་ཡ་དང་། ལས་ཀ་འདྲ་མི་འདྲ་བྱེད་ཡ་དང་དེའི་དབང་གིས་སྡུག་བསྔལ་མྱོང་གི་ཡོད་པ་གསུངས་འདུག་བ། ཞེ་སྡང་སྲེད་སོགས་དགྲ་རྣམས་ནི། རྐང་ལག་ལ་སོགས་ཡོད་མིན་ཡང་། དཔའ་མཛངས་མིན་ཡང་ཇི་ཞིག་ལྟར། དེ་དག་གིས་བདག་བྲན་བཞིན་བྱས། བྲན་ཟེར་དུས་གཡོག་པོ་རེད་བ། བྲན་བཞིན་བྱས། འོ་ད་དེ་འདྲས་ཀྱི་ད་ཉོན་མོངས་པའི་ཉེས་དམིགས་མང་པོ་ཞེ་པོ་ཅིག་གསུངས་ཡོད་རེད། འོ་ད་འདུག་སེ་བྱས། འོ་ད་འདི་གིས་ཉོན་མོངས་པའི་ཀུན་འབྱུང་བདེན་པའི་ཨ་ནི་ངོ་བོ་དང་མཚན་གཞི་དེ་འདི་གིས་དེ་བྱས། ད་དེ་ནས་གཉིས་པ་ལས་ཀྱི་ཀུན་འབྱུང་བདེན་པ་ཟེར་ཡ་དེ། ལས་ཀྱི་ཀུན་འབྱུང་ཟེར་ཡ་དེ་ག་འདྲ་རེད་ཟེར་ན། ལས་ཡིན་མཁན། འབྲས་བུ་སྡུག་བསྔལ་ཀུན་འབྱུང་བར་བྱེད་མཁན་གྱི་རྒྱུ་ཡིན་མཁན་གཅིག་ལ་ཨ་ནི་ལས་ཀྱི་ཀུན་འབྱུང་དེ་རེད། ད་དེ་ཟེར་དུས་ཨ་ལེ་དེ་ཞུ་བ་དེ་བྱས། ད་གིན་ཡ་གི་ཉོན་མོངས་དེ་ལ་རྒྱ་གར་སྐད་ལ་ཡ་ཀླེ་ཤ་ཟེར་དེ་བྱས། ཉོན་མོངས་པའི་ཀུན་འབྱུང་དེ་ཀླེ་ཤ་ཟེར་དེ་བྱས། ད་ལྟ་ལས་ཀྱི་ཀུན་འབྱུང་དེ་རྒྱ་གར་སྐད་ལ་ཀརྨ་ཟེར་དེ་བྱས། ཀརྨ། ད་ལས་དེ་ལ་དབུ་མ་ཐལ་འགྱུར་བའི་ལུགས་གཞི་བཞག་བྱས་ནས་ཞུས་པ་ཡིན་ན། ད་ལས་དེ་ལ་ད་ད་ལྟ་སྤྱིར་བཏང་ལས་རྒྱུ་འབྲས་ཀྱི་སྐོར་འདི་ཚོ་འགྲེལ་བཤད་དེ་སྐྱེས་བུ་ཆུང་ངུའི་སྐབས་ལ་ཡང་སྔར་རྒྱས་པར་ཞུས་ཚར་རེད། འདི་ཡང་བསྐྱར་ཞུས་མི་དགོས་པ་བྱས། ད་ལྟ་འདི་ལ་ཡང་ཀུན་འབྱུང་བདེན་པ་ཡིན་མཁན་གྱི་ལས་ཟེར་སྐད་ཆ་བཤད་ཡོང་དུས། འཁོར་བའི་སྐྱེ་བ་འཕེན་བྱེད་ཀྱི་ལས་སྒང་ནས་གཙོ་བོ་བཤད་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་། དེ་འདྲའི་གི་འཁོར་བའི་སྐྱེ་བ་འཕེན་བྱེད་ཀྱི་ལས་ཟེར་དེའི་སྒང་ནས་སྐད་ཆ་མར་བཤད་ཡོང་དུས། སྤྱིར་བཏང་ལས་དེ་ལ་དབུ་མ་ཐལ་འགྱུར་བའི་ལུགས་ལ་ལུས་ཀྱི་ལས། ངག་གི་ལས། ཡིད་ཀྱི་ལས་ཟེར་ཡ་གཅིག་ཨ་ནི་གསུམ་ཡོད་རེད། དེ་གསུམ་གྱི་ནང་ནས་གཙོ་བོ་གཙོ་བོ་འདྲ་བོ་དེ་ད་གཅིག་གི་གང་ལྟར་ལུས་ངག་ཡིད་གསུམ་གྱི་ནང་ནས་ཡིད་ལས་དེ་གི་གཙོ་བོ་བྱས་ཡོང་གི་འདུག་བ། དེ་ཡིན་པ་ཡིན་ཙང་ད་སྔོན་ལ་ལུས་ཀྱི་ལས་ཟེར་དུས་ལུས་ཀྱི་བྱ་བ་དེ་བྱས། ངག་གི་ལས་ཟེར་དུས་ངག་གི་བྱ་བ་བྱས། ཡིད་ཀྱི་ལས་ཟེར་ཡ་དེ་ཡིད་ཀྱི་བྱ་བ་དེ་རེད་དེ། ཡིན་ནའི་གཙོ་བོ་དེ་སེམས་བྱུང་སེམས་པ་དེ་བཞག་དགོས་ད། ཡིད་ལས་ཟེར་ཡ་དེ་ཨ་ནི་ང་རང་ཚོའི་བསམ་བློའི་ནང་ལ་ཨ་ནི་ཅིག་ལུས་ངག་གི་བྱ་བ་ལ་སོགས་པ་ཀུན་ནས་སློང་བར་བྱེད་མཁན་གྱི་སེམས་བྱུང་སེམས་པ་དེ་འདྲས་ཅིག་ལ་ཡ་ཨ་ནི་ཡིད་ཀྱི་ལས། འོ་ད་འདུག་སེ་གོ་རྒྱུ་བྱས། ད་དེ་ཡོང་དུས་ད་ ཀུན་སློང་གཅིག་དང་འབྲེལ་ནས་སེམས་བྱུང་སེམས་པ་ཅིག་སྐྱེ་ཡོང་གི་འདུག་བ། ད་དེ་འདྲའི་གི་ཅིག་ག་རེ་ཟེར་དགོས་རེད། ལས་དེ་གི་རྒྱུའི་ཀུན་སློང་དེ་ལ་ཉོན་མོངས་པའི་ཀུན་སློང་སྔོན་དུ་སོང་། ཨ་ནི་དུས་ཀྱི་ཀུན་སློང་དེ་ལ་ཨ་ནི་སེམས་བྱུང་སེམས་པའི་གི་ལས་ཅིག་སྐྱེ། དེའི་དབང་གིས་ཨ་ནི་སེམས་ཀྱི་སྟེང་དུ་ལས་བཟང་པོ་ག་ཚོད་ད་ལས་ཀྱི་ནུས་པའམ་ལས་ཀྱི་བག་ཆགས་བཞག་ཡོང་གི་རེད། དེ་འདྲ་ཡིན་པ་ཡིན་ཙང་། ཁོ་རའི་སྐྱེ་བ་འཕེན་བྱེད་ཀྱི་གཉིས་པོ་འདུ་བྱེད་ཀྱི་ལས་དེ། བསམ་བློའི་ནང་ནས་སེམས་བྱུང་སེམས་པ་ཡིན་ཚད་ཚང་མ་ལ་ཡང་བཞག་གི་ཡོད་མ་རེད། ཐོག་མ་མ་རིག་པས་ཀུན་ནས་བསླངས་ནས་བྱུང་བ་ཡིན་མཁན། དེ་ནི་མ་འོངས་པ། ཨ་ནི་ཁོ་རའི་སྐྱེ་བ་ཨ་ནི་འཕེན་པར་བྱེད་མཁན་གྱི་ལས་ཀྱི་རིགས་སུ་གནས་པ་ཡིན་མཁན། གསུམ་པ་རྣམ་ཤེས་ཀྱི་སྟེང་དུ་ཨ་ནི་གཅིག་གིས་ད་བཞག་ཡག་གི་ཨ་ནི་བག་ཆགས་ནུས་པ་ལས་ཡིན་མཁན། འོ་དེ་འདྲས་གཅིག་སྒང་ནས་བཞག་གི་ཡོད་རེད། འོ་དེ་གཅིག་ཨ་ནི་མཁྱེན་དགོས་ཀྱི་ཡོད་རེད། ད་དེ་འདྲས་ཀྱི་ལས་དེ་ལ་ཨ་ནི་གཞི་ནས་འབྲས་བུ་བཟང་ངན་འཕེན་པར་བྱེད་པའི་ཆ་ནས་ཨ་ནི་ལས་དེ་ལ་ཡང་དགེ་བའི་ཁོ་རའི་སྐྱེ་བ་འཕེན་བྱེད་ཀྱི་ལས་དེ་ལ་ཨ་ནི་དགེ་བའི་ལས་གཅིག་དང་མི་དགེ་བའི་ལས་ལུང་མ་བསྟན་གྱི་ལས་ཨ་ནི་བྱས་ནས་གསུང་གི་ཡོད་རེད། ད་གང་ལྟར་མི་གཡོ་བའི་ལས་ཟེར་གཅིག་གསུང་གི་ཡོད་རེད། ལས་གསུམ། ད་མི་དགེ་བའི་ལས་ཅིག་ཐོག་མ་མ་རིག་པའི་ད་འདི་རེད་བ། ཉོན་མོངས་པའི་ཀུན་འབྱུང་བདེན་པ་ཡིན་མཁན་གྱི་མ་རིག་པའི་དབང་གིས་ཆགས་སྡང་སྐྱེས་ནས། དེ་འདྲའི་མ་རིག་པ་དང་ཆགས་སྡང་གི་དབང་གིས་བཞག་པའི་བྱུང་བའི་ཨ་ནི་མི་དགེ་བའི་ལས་ཅིག་ཡིན་ན། གཉིས་པོ་འདུ་བྱེད་ཀྱི་ལས་མི་དགེ་བའི་ལས་ཅིག་ཡིན་ན། ད་དེ་ག་རེ་ཆགས་བསྡད་ཀྱི་ཡོད་རེད་ལབ་ན། འབྲས་བུ་ངན་འགྲོའི་སྐྱེ་བ་འཕེན་གྱི་ཡོད་རེད། དེ་ཡིན་ཙང་ངན་འགྲོའི་སྐྱེ་བ་འཕེན་བྱེད་ཀྱི་ལས་དེ་ལ་མི་དགེ་བའི་ལས། འདི་བྱས། ད་བདེ་འགྲོ་དེ་ལ་གཉིས་བཞག་བདེ་འགྲོ། འདོད་ཁམས་ཀྱི་བདེ་འགྲོ་གཅིག་དང་། ཨ་ནི་ཁམས་གོང་མའི་བདེ་འགྲོ་གཉིས་བཞག་འདོད་ཁམས་ཀྱི་བདེ་འགྲོ་འཕེན་པར་བྱེད་པའི་གི་ཨ་ལེ་འདུག་ལ་དང་། ཡང་མ་རིག་པའི་དབང་གིས་ཨ་ནི་ཐོག་མ་མ་རིག་པའི་གི་དབང་གིས་ཉོན་མོངས་པའི་ཆགས་སྡང་ཉོན་མོངས་དང་ཨ་ལེ་ཉོན་མོངས་ཀྱི་བློ་ཅིག་སྐྱེས། ད་འདི་མང་ཆེ་བ་འདོད་ཆགས་རེད། རེད་བ། འདུག་སེ་ལབ་ན་ཡག་པོ་རེད། མ་རིག་པའི་དབང་གིས་ཞེ་སྡང་གི་ཉོན་མོངས་སྐྱེས། དེའི་དབང་གིས་ལས་བསགས་པ་དེ་མི་དགེ་བའི་ལས་བྱས། མ་རིག་པའི་དབང་གིས་འདོད་ཆགས་སྐྱེས། འདོད་ཆགས་ཀྱི་དབང་གིས་བསགས་བཞག་པའི་ལས་དེ། ཨ་ནི་ལས་དེ་ལ་དགེ་བའི་ལས་ཅིག་ཡོད་པ་བྱས། ད་དགེ་བའི་ལས་ཟེར་དེ་འབྲས་བུ་བདེ་འགྲོའི་སྐྱེ་བ་འཕེན་བྱེད་ཡིན་དུས་དགེ་བའི་ལས་བྱས། ད་དགེ་བའི་ལས་ཡིན་པ་གཞིར་བཞག་གཅིག་ལ། འབྲས་བུ་བདེ་འགྲོ་དེ་ལ་གཉིས་བཞག་འདོད་ཁམས་ཀྱི་བདེ་འགྲོ་དང་ཁམས་གོང་མའི་བདེ་འགྲོ། འདོད་ཁམས་ཀྱི་བདེ་འགྲོའི་སྐྱེ་བ་འཕེན་བྱེད་ཀྱི་ཨ་ནི་གཉིས་པོ་འདུ་བྱེད་ཀྱི་ལས་ཡིན་ན། ཨ་ནི་དེ་ལ་ཡང་ཨ་ནི་ག་རེ་ཟེར་གྱི་རེད་ལབ་ན། ད་ལྟ་ལས་གསུམ་གྱི་ནང་གསེས་ཀྱི། མི་དགེ་བའི་ལས། དགེ་བའི་ལས། མི་གཡོ་བའི་ལས་གསུམ་གྱི་ནང་གསེས་ཀྱི་དགེ་བའི་ལས་དེ་བཞག་ད་མི་གཡོ་བའི་ལས་ཟེར་དེ་ག་རེ་ལབ་ན། སྤྱིར་བཏང་དགེ་བའི་ལས་ཀྱི་ཁོངས་གཏོགས་ཡིན་པ་ལ། དམིགས་བསལ་གྱི་འབྲས་བུ་ཁམས་གོང་མ། གཟུགས་ཁམས་དང་གཟུགས་མེད་ཀྱི་ཁམས་བྱས་ནས་ཁམས་གོང་མའི་སྐྱེ་བ་འཕེན་བྱེད་ཀྱི་ལས་དེ་ལ་ཨ་ནི་མི་གཡོ་བའི་ལས། མིང་འདུག་སེ་བཏགས་ཀྱི་ཡོད་རེད། འོ་ད་ཡིན་རྒྱུ་མི་གཡོ་བའི་ལས་དེ་མི་དགེ་བའི་ལས་ནང་ལ་འདུས་འགྲོ་གི་རེད། མདོར་བསྡུས་ན། དགེ་བའི་ལས་དང་མི་དགེ་བའི་ལས་བྱས་ནས། ཁོ་རའི་སྐྱེ་བ་འཕེན་བྱེད་ཀྱི་ལས་དེ་ལ་འབྲས་བུ་སྐྱེ་སྟངས་ཀྱི་ཐོག་ནས་འདུག་སེ་དབྱེ་བ་ཕྱེ་བ་རེད། དེ་འདྲའི་གི་དགེ་བའི་ལས་དང་མི་དགེ་བའི་ལས་མཚོན་པར་བྱེད་པའི་རི་མོ་དེ་ལ། རྟེན་འབྲེལ་ཡན་ལག་12ཀྱི་ནང་གི། དུག་གསུམ་ཉོན་མོངས་མཚོན་པར་བྱེད་པའི་ཕག་པ་དང་ཨ་ནི་བྱ་དང་སྦྲུལ་གསུམ་གྱི་རི་མོ་དེ་གི་གཡས་གཡོན་ལ་ཨ་ནི་ནག་པོ་ཕྱེད་ཀ་གཅིག་དང་དཀར་པོ་ཕྱེད་ཀ་གཅིག་ཡོད་རེད། ནག་པོ་ཕྱེད་ཀ་བྲིས་རྒྱུ་དེ་ལ་ཨ་ནི་སེམས་ཅན་དེ་གི་དེ་མར་ངན་སོང་ལ་མར་འགྲོ་བསྡད་པ་གི་རི་མོ་བྲིས་དགོས་རེད། དཀར་པོ་ཕྱེད་ཀ་དེ་ལ་སེམས་ཅན་རྣམས་བདེ་འགྲོ་ལ་ཡར་སྐྱེ་གི་ཡོད་པ་ཅིག་ཡར་འདུག་སེ་བྲིས་ཡོད་རེད། འོ་འདི་གིས་མཚོན་གྱི་ཡོད་རེད། འདུག་སེ་བྱས་ནས་ཨ་ནི་ལས་དེ་ལ་ཁོ་རའི་སྐྱེ་བ་འཕེན་བྱེད་ཀྱི་ལས་དེ་ལ་དགེ་བའི་ལས་དང་མི་དགེ་བའི་ལས་གཉིས་འདུག་སེ་བྱས། ད་དེ་ནས་འོ་ད་དེ་གས་དེ་ལ་ག་རེ་ཟེར་དགོས་རེད་ལབ་ན། ལས་ཀྱི་ཀུན་འབྱུང་བདེན་པ། ལས་ཀྱི་ཀུན་འབྱུང་། ད་ཉོན་མོངས་པའི་ཀུན་འབྱུང་བདེན་པ་དང་ལས་ཀྱི་ཀུན་འབྱུང་བདེན་པ་བྱས་ནས་གཉིས་གསལ་པོ་རེ་ཆགས་སོང་བ། དེའི་ཆེད། ད་གཞན་ཡང་འདི་ཁ་ཐུག་དེ་ལ་ད་གིན་ཁ་སང་སྔོན་མ་ཞུས་པ་དེ། འཁོར་བའི་སྐྱེ་བ་འཕེན་བྱེད་ཀྱི་ལས་དེ་ལ་སྐྱེས་ནས་མྱོང་འགྱུར་གྱི་ལས་མ་རེད། མཐོང་ཆོས། འོ་རེད། འཁོར་བའི་སྐྱེ་བ་འཕེན་བྱེད་ཀྱི་ལས་ལ་རེད་བ། འཁོར་བའི་སྐྱེ་བ་འཕེན་བྱེད་ཀྱི་ལས་དེ་ལ་སྐྱེས་ནས་མྱོང་འགྱུར་གྱི་ལས་གཅིག་དང་ལན་གྲངས་གཞན་ལ་མྱོང་འགྱུར་གྱི་ལས་གཅིག་གཉིས་ཡོད་རེད། འཁོར་བའི་སྐྱེ་བ་འཕེན་བྱེད་ཀྱི་ལས་དེ་ལ་འཁོར་བའི་སྐྱེ་བ་ཕྱི་མ་དེ་མ་ཐག་འཕེན་བྱེད་ཀྱི་ལས་དེ། གཅིག་གི་ཁ་ས། སྐྱེས་ནས་མྱོང་འགྱུར་གྱི་ལས་བྱས། ལན་གྲངས་གཞན་ལ་མྱོང་འགྱུར་དེ་འཁོར་བའི་སྐྱེ་བ་100 200 500་དེ་འདྲའི་འཕེན་བྱེད་ཀྱི་ལས་དེ་འོ་འདུག་སེ་བྱས། འོ་ད་འདི་གི་ལས་ཀྱི་ཀུན་འབྱུང་བདེན་པ་དེ་ངོ་སྤྲོད་ཞུས་ཚར་ཡིན། ད་ད་ལྟ་དེ་ག་རེ་ཞུ་འདོད་འདུག་ཟེར་ལབ་ན། ཀུན་འབྱུང་འཁོར་བའི་འཇུག་རིམ་བསམ་པ་དེ། ཀུན་འབྱུང་འཁོར་བའི་འཇུག་རིམ་འདི་ཅིག་ཞུ་འདོད་བྱུང་སོང་། ད་ཀུན་འབྱུང་འཁོར་བའི་འཇུག་རིམ་ཟེར་ཡ་དེ་ག་འདྲ་ཅིག་རེད་ཟེར་ལབ་ན། སྔོན་ལ་ཉོན་མོངས་པའི་སྐྱེ་བའི་རིམ་པ། དེ་ཡི་ལས་བསགས། དེ་ནས་སྐྱེ་བ་ལེན་སྟངས་སྐད་ཆ་དེ་ཡོང་གི་ཡོད་རེད། དེ་ཡིན་དུས་ཙམ་པ། འདི་ལ་ཡ་ད་དང་པོ་འདུག་སེ་རེད་བ། ད་འོ་ན་ཉོན་མོངས་པའི་ཀུན་འབྱུང་བདེན་པ་དང་ལས་ཀྱི་ཀུན་འབྱུང་བདེན་པ་གཉིས་ཡོད་པ་ཡིན་ན། དེ་འདྲའི་གི་ཉོན་མོངས་པའི་ཀུན་འབྱུང་བདེན་པ་དང་ལས་ཀྱི་ཀུན་འབྱུང་བདེན་པ་ལ་བདེན་པ་གཉིས་ཡོད་པ་ཡིན་ན། ད་དང་པོ་འདི་ཤེས་དགོས་རེད་བ། སྔར་བཤད་པའི་སྡུག་བསྔལ་བདེན་པ་དེ་ལ་རྒྱུ་ཡོད་དམ་མེད། གལ་ཏེ་རྒྱུ་ཡོད་རེད་ལབ་ན་རྒྱུ་ལས་དང་ཉོན་མོངས་ཡིན་ན། ལས་དང་ཉོན་མོངས་ལ་བརྟེན་ནས་སྡུག་བསྔལ་བདེན་པ་ག་འདྲས་སེ་ཡོང་གི་ཡོད་རེད། རྒྱུ་ཀུན་འབྱུང་ལ་བརྟེན་ནས་སྡུག་བསྔལ་བདེན་པ་ག་འདྲས་ཡོང་གི་ཡོད་རེད། ད་འདི་ཤེས་དགོས་རེད་བ། ད་འདི་ལ་སྟོན་པ་བཅོམ་ལྡན་འདས་ཀྱིས་མདོ་ཡི་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན། རྟེན་ཅིང་འབྲེལ་བར་འབྱུང་བ་གང་ཞེ་ན། འདི་སྐྱེས་པའི་ཕྱིར་འདི་སྐྱེ། གང་འདི་མ་རིག་པའི་རྐྱེན་གྱིས་འདུ་བྱེད། ཞེས་སོགས་ག་ས། རྟེན་ཅིང་འབྲེལ་བར་འབྱུང་བ་གང་ཞེ་ན། འདི་ཡོད་པས་ན་འདི་འབྱུང་། འདི་སྐྱེས་པའི་ཕྱིར་འདི་སྐྱེ། གང་འདི་མ་རིག་པའི་རྐྱེན་གྱིས་འདུ་བྱེད། ཞེས་སོགས་ད་དེ་ནས་མར་བྱས་བྱས་རྟེན་འབྲེལ་ཡན་ལག་12་རྫོགས་མཚམས་བར་དུ་གསུངས་ཡོད་རེད། འོ་ད་འདུག་སེ་བྱས་ནས་འདི་གིས་ག་རེ་གསུངས་པ་རེད་ལབ་ན། ཨ་ནི་སྡུག་བསྔལ་བདེན་པ་དེ་དག་ལ་ཨ་ནི་རྒྱུ་ཡོད་རེད་ཟེར་གཅིག་དང་། རྒྱུ་ཡོད་པ་མ་ཟད་རྒྱུ་དེ་ཡང་རྟག་པ་ལས་བྱུང་བ་མ་ཡིན་པ། རེད་བ། རྒྱུ་མེད་པ་ལས་བྱུང་བ་མ་ཡིན་པ། མི་མཐུན་པའི་རྒྱུ་ལས་བྱུང་བ་མ་ཡིན་པ། འོ་ཕྱིན་རེད་གསུངས་རེད། ད་དེ་ལ་ཡང་ཨ་ནི་སློབ་དཔོན་ཐོགས་མེད་ཀྱིས་རྐྱེན་གསུམ་བྱས་ནས་རེད་བ། གཡོ་བ་མེད་པའི་རྐྱེན། ཨ་ནི་མི་རྟག་པའི་རྐྱེན། ནུས་པའི་རྐྱེན། རྟེན་ཅིང་འབྲེལ་བར་འབྱུང་བ་གང་ཞེ་ན། འདི་ཡོད་པས་འདི་འབྱུང་ཟེར་དུས། ཨོ། གཡོ་བ་མེད་པའི་རྐྱེན་འདི་ཨ་ནི་གསུང་གི་ཡོད་རེད། རྒྱུ་མེད་པ་ཞིག་ལ་བརྟེན་ནས་འབྲས་བུ་ཡོང་ཡས་དེ་ཡོད་མ་རེད། དེ་འདྲ་ཡིན་ཙང་འཇིག་རྟེན་བཀོད་པ་པོ་ལ་བརྟེན་ནས་ཨ་ནི་འཁོར་བའི་གི་སྡུག་བསྔལ་བདེན་པ་དེ་ཡོང་ཡ་ཡོད་མ་རེད་གསུངས་རེད། འབྲས་བུ་སྡུག་བསྔལ་བདེན་པ་གང་ཡིན་པ་དེ། ཨ་ནི་འཇིག་རྟེན་བཀོད་པ་པོའི་བློའི་གཡོ་བ་སྔོན་དུ་མ་བཏང་བའི་ཐོག་ནས་ཡོང་བ་རེད། འོ་བྱས་ཙང་གཡོ་བ་མེད་པའི་རྐྱེན་ལ་བརྟེན་ནས་བྱུང་ཟེར་ཡ་དེ་འཇིག་རྟེན་བཀོད་པ་པོ་གིས་ངས་འདི་འདྲ་ཅིག་བཟོ་གི་ཡིན་བསམ་པའི་ཀུན་སློང་གི་གཡོ་བ་མེད་པའི་ཐོག་ནས་ཨ་ནི་འབྲས་བུ་བྱུང་བ་རེད་ཟེར་ཡོང་དུས། རྒྱུ་མེད་པ་ལ་བརྟེན་ནས་བྱུང་བ་མ་རེད། རྒྱུ་ཡོད་པ་ལ་བརྟེན་ནས་བྱུང་བ་རེད། འདི་གཅིག་བྱས། འདི་ཡོད་པས་འདི་འབྱུང་། འདི་སྐྱེས་པའི་ཕྱིར་འདི་སྐྱེ་ཟེར་དུས་ཙམ་པ། རྒྱུ་དེ་རྟག་པ་ཡིན་ན་ཡང་འབྲས་བུ་སྐྱེ་ཐུབ་ཀྱི་ཡོད་མ་རེད། བྱས་ཙང་འབྲས་བུ་དེ་ཁོ་འབྲས་བུ་ཡིན་ན། འབྲས་བུ་དེ་མི་རྟག་པ་ཡིན་པ་བཞིན་དུ་དེའི་རྒྱུ་དེ་ཡང་མི་རྟག་པ་ཡིན་དགོས་རེད། འབྲས་བུ་ལ་འགྱུར་བ་སླེབས་ཡ་དེ་རྒྱུ་དེ་ལ་འགྱུར་བ་ཡོད་པའི་དབང་གིས་བྱུང་བ་རེད། དེ་འདྲ་ཡིན་ཙང་རྒྱུ་མི་རྟག་པ་ལ་བརྟེན་ནས་འབྲས་བུ་མི་རྟག་པ་ཡོང་བ་ཤེས་པ་ཡིན་དུས་འབྲས་བུ་ཐམས་ཅད་མི་རྟག་པའི་རྐྱེན་ལས་བྱུང་བ་རེད། རྟག་པའི་རྒྱུ་ལས་བྱུང་བ་མ་རེད། འདི་གཅིག་བྱས། ད་དེ་ནས་འདི་ཡོད་པས་འདི་བྱུང་། འདི་སྐྱེས་པས་འདི། གང་འདི་མ་རིག་པའི་རྐྱེན་གྱིས་འདུ་བྱེད་ཟེར་ཡ་དེ་གི་ནུས་པའི་རྐྱེན་ལ་བརྟེན་ནས་བྱུང་བ་གསུངས་ནས། འབྲས་བུ་ཐམས་ཅད་རང་རྒྱུ་ལ་བརྟེན་ནས་བྱུང་བ་རེད། རྒྱུ་དེ་ཡང་མི་རྟག་པ་ལ་བརྟེན་ནས་བྱུང་ག་ས། འབྲས་བུ་ཐམས་ཅད་རྒྱུ་ཡོད་པ་ལ་བརྟེན་ནས་བྱུང་བ་རེད། རྒྱུ་ཡོད་པ་དེ་ཡང་རྒྱུ་མི་རྟག་པ་ལ་བརྟེན་ནས་བྱུང་བ་རེད། ཡིན་ན་ཡང་རྒྱུ་མི་རྟག་པ་ཡིན་ཚད་ཚང་མ་གིས་འབྲས་བུ་ཡིན་ཚད་སྐྱེ་གི་མ་རེད། རྒྱུ་དེ་དང་འབྲས་བུ་གཉིས་མཐུན་དགོས་རེད་གསུངས་རེད། དཔེར་ཆ་བཞག་པ་ཡིན་པ་ཡིན་ན། ཀེ་ལའི་གི་རྒྱུ་ས་བོན་ལ་བརྟེན་ནས་ཀེ་ལ་སྐྱེ་གི་རེད་མ་གཏོགས་ཀུ་ཤུ་སྐྱེ་གི་མ་རེད། ཀུ་ཤུ་ཡི་རྒྱུ་ས་བོན་ལ་བརྟེན་ནས་ཀུ་ཤུ་སྐྱེ་གི་རེད་མ་གཏོགས་ཀེ་ལ་སྐྱེ་གི་མ་རེད། དེ་འདྲ་ཡིན་པ་ཡིན་དུས་ཙམ་པ། འབྲས་བུ་དེ་དང་དེ། རང་རང་གི་མཐུན་པའི་རྒྱུ་ཞིག་ལ་བརྟེན་ནས་ཨ་ནི་ཡོང་དགོས། མཐུན་པའི་རྒྱུ་ཟེར་ཡ་དེ་རང་ཉིད་སྐྱེད་པའི་ནུས་པ་ཅན་གྱི་རྒྱུ་དེ་ལ་བརྟེན་ནས་ཡོང་། དེ་འདྲ་ཡིན་པ་ཡིན་ཙང་ནུས་པའི་རྐྱེན་གསུངས་རེད་ད། བྱས་ཙང་འབྲས་བུ་ཐམས་ཅད་རྐྱེན་གསུམ་ལ་བརྟེན་ནས་བྱུང་བ་རེད། འོ་དེ་གསུང་གི་ཡོད་རེད། ད་འདི་ཚོ་མཁྱེན་དགོས་ཡ་གཅིག་བྱས། ད་འབྲས་བུ་ཐམས་ཅད་རྐྱེན་གསུམ་ལ་བརྟེན་ནས་བྱུང་བ་ཡིན་ན། སྡུག་བསྔལ་བདེན་པ་དེ་ཨ་ནི་ག་འདྲས་བྱུང་བ་རེད་ཟེར་ད་སླེབས་ཡོང་དུས། ཨ་ནི་གཞི་ནས་སྡུག་བསྔལ་བདེན་པ་དེ་རྒྱུ་ཀུན་འབྱུང་བདེན་པ་ལ་བརྟེན་ནས་བྱུང་བ་རེད། རྒྱུ་ཀུན་འབྱུང་བདེན་པ་དེ་འབྲས་བུ་སྡུག་བསྔལ་བདེན་པ་སྐྱེད་བྱེད་ཀྱི་རྒྱུ་མེད་པ་མ་ཡིན་པ་རྒྱུ་ཡོད་མཁན་དེ་ཡང་ཁོ་རང་རེད། རྒྱུ་ཀུན་འབྱུང་བདེན་པ་དེ་འབྲས་བུ་སྡུག་བསྔལ་སྐྱེད་བྱེད་ཀྱི་རྒྱུ་རྟག་པ་མ་ཡིན་མཁན་མི་རྟག་པ་ཡིན་མཁན་དེ་ཡང་ཁོ་རང་རེད། འབྲས་བུ་སྡུག་བསྔལ་བདེན་པ་དེ། རྒྱུ་ཀུན་འབྱུང་བདེན་པ་དེ་འབྲས་བུ་སྡུག་བསྔལ་བདེན་པ་སྐྱེད་པའི་ནུས་པ་ཅན་གྱི་རྒྱུ་ཡིན་ཙང་མཐུན་པའི་རྒྱུ་ཡང་རེད། འདུག་སེ་འགྲོ་གི་ཡོད་རེད་ད། བྱས་ཙང་འདི་འདྲ་ཡིན་པ་ཡིན་ཙང་། གོང་དུ་བཤད་པའི་ཉོན་མོངས་པའི་ཀུན་འབྱུང་དང་ལས་ཀྱི་ཀུན་འབྱུང་བདེན་པ་གཉིས་དེ་ལ། ཨ་ནི་རང་དང་མཐུན་པའི་འབྲས་བུ་ཨ་ནི་སྐྱེད་པའི་ནུས་པ་ཅན་ཡིན་པ་དང་འབྲས་བུ་དེ་སྐྱེ་གི་ཡོད་རེད། འོ་འདུག་གསུང་གི་ཡོད་རེད། འོ་ད་འདུག་སེ་རེད། བྱས་ཙང་ད་འདི་གསུང་ཡ་དེ་ལ། སྟོན་པ་བཅོམ་ལྡན་འདས་ཀྱིས་གསལ་པོ་ཞེ་པོ་ཅིག་གསུངས་སོང་བ། གང་འདི་མ་རིག་པའི་རྐྱེན་གྱིས་འདུ་བྱེད་ཟེར་ནས། རྒྱུ་མ་རིག་པ་ལ་བརྟེན་ནས་གཉིས་པ་འདུ་བྱེད་ཀྱི་ལས་འབྱུང་རེད་བྱས། ད་གང་འདི་མ་རིག་པའི་རྐྱེན་གྱིས་འདུ་བྱེད། འདུ་བྱེད་ཀྱི་རྐྱེན་གྱིས་རྣམ་ཤེས། རྣམ་ཤེས་ཀྱི་རྐྱེན་གྱིས་མིང་གཟུགས། མིང་གཟུགས་ཀྱི་རྐྱེན་གྱིས་སྐྱེ་མཆེད། སྐྱེ་མཆེད་ཀྱི་རྐྱེན་གྱིས་རེག་པ། རེག་པའི་རྐྱེན་གྱིས་ཚོར་བ། ཚོར་བའི་རྐྱེན་གྱིས་སྲེད་པ། སྲེད་པའི་རྐྱེན་གྱིས་ལེན་པ། ལེན་པའི་རྐྱེན་གྱིས་ཨ་ནི་སྐྱེ་བ། སྐྱེ་བའི་རྐྱེན་གྱིས་རྒ་ཤི་ཅི་རིགས་ཀྱི་རྟེན་འབྲེལ་བྱས་ནས། མ་རེད། སྲེད་པའི་རྐྱེན་གྱིས་ལེན་པ། ལེན་པའི་རྐྱེན་གྱིས་ཨ་ནི་སྲིད་པ། སྲིད་པའི་རྐྱེན་གྱིས་སྐྱེ་བ། སྐྱེ་བའི་རྐྱེན་གྱིས་རྒ་ཤི། རྒ་ཤི་ཡི་རྐྱེན་གྱིས་ཨ་ནི་ཅིག་གི་ངུ་བ་ལ་སོགས་པ་ཨ་ནི་དེ་གས་དེ་བྱུང་བ་རེད་ཟེར་ནས། ཏག་ཏག་རྐྱེན་གསུམ་ལ་བརྟེན་ནས་འབྲས་བུ་སྐྱེ་སྟངས་གཞི་ལ་བཞག་ནས། འཁོར་བའི་རྒྱུ། ལས་དང་ཉོན་མོངས་ཀྱི་ཀུན་འབྱུང་ལ་བརྟེན་ནས་འབྲས་བུ་སྡུག་བདེན་སྐྱེ་བ་དེ་གསུངས་འདུག་བ། དེ་གཅིག་བྱས། ད་འདི་མ། དེ་དང་མཉམ་དུ་དེ་འདྲས་གསུངས་པ་དང་མཉམ་དུ། ཨ་ནི་ཚད་མ་རྣམ་འགྲེལ་གྱི་ནང་ལ། ཨ་ནི་ག་རེ་གསུངས་ཡོད་རེད་ལབ་ན། ཟླ་འོད་ནང་ནས་གཞན་དུ་ཤེས། བདག་གཞན་ཆ་ལས་འཛིན་དང་ལྡང་། དེ་དག་དང་ནི་ཡོངས་འབྲེལ་ལས། ཉོན་མོངས་སྐྱོན་རྣམས་ཨ་ནི་འབྱུང་བར་འགྱུར་བྱས་ནས། འོ་ད། འོ་འདུག་སེ་བྱས་ནས་གསུངས་ཡིན་པ་རེད། འོ། ད་དེ་ནས་དབུ་མ་ཐལ་འགྱུར་བའི་ལུགས་གཞི་བཞག་བྱས་པ་ཡིན་ན། ག་འདྲ་རེད་ལབ་ན། ད་ངས་དེ་གསལ་པོ་ཅིག་ཞུ་བ་ཡིན་ན། དེ་ལ་སྔོན་ལ་དང་པོ་ལུགས་འབྱུང་། ལུགས་ལྡོག་ལུགས་འབྱུང་བྱས་ནས་ཞུས་པ་ཡིན་ན། ཨ་ནི་གསལ་པོ་ཆགས་ཀྱི་རེད། ད་འདུག་སེ་ལབ་ན། གང་ལྟར་རྟེན་འབྲེལ། ག་ས། རྟེན་འབྲེལ་ཡན་ལག་12་དེ་ལ། ཨ་ནི། དྲུག་དྲུག་སྡེ་ཚན་གཉིས་བགོས། རྒྱུའི་རྟེན་འབྲེལ་དྲུག་འབྲས་བུའི་རྟེན་འབྲེལ་དྲུག་འབྲས་བུའི་རྟེན་འབྲེལ་དྲུག་རྒྱུའི་རྟེན་འབྲེལ་དྲུག་དང་འབྲས་བུའི་རྟེན་འབྲེལ་དྲུག་ཨ་ལས་སྔོན་ལ་ལུགས་འབྱུང་འདི་ལབ་ན་ཡག་ས་རེད། ད་རྒྱུའི་རྟེན་འབྲེལ་དྲུག་གི་ནང་ལོགས་ལ། ཐོག་མ་མ་རིག་པ། གཉིས་པ་འདུ་བྱེད་ཀྱི་ལས། གསུམ་པ་རྣམ་ཤེས་བྱས་ནས་ཨ་ནི། མ་རེད། ཐོག་མ་མ་རིག་པ། གཉིས་པ་འདུ་བྱེད་ཀྱི་ལས་བྱས་ནས། འདི་བྱས། ད་ལས་འདི་གང་དུ་བག་ཆགས་བསྒོ་ས་ཀྱི་ཨ་ནི་གཞི་དེ་གསུམ་པ་རྣམ་ཤེས་བྱས། གསུམ་བྱས། ཐོག་མ་མ་རིག་པ། གཉིས་པ་འདུ། གསུམ་པ་རྣམ་ཤེས། ད་དེ་ནས་བཞི་པ་མིང་གཟུགས། ལྔ་པ་སྐྱེ་མཆེད་མ་བརྩིས་པ་བྱས། འབྲས་བུ་ནང་བརྩིས། བཞི་པ་མིང་གཟུགས། ལྔ་པ་སྐྱེ་མཆེད། དྲུག་པ་རེག་པ། བདུན་པ་ཚོར་བ་བར་དུ་འདི་བྱས། ད་དེ་ནས་ག་རེ་ཡོད་རེད། སྲེད་པ། སྲེད་པ། ལེན་པ། ཨ་ནི་སྲིད་པ་ཟེར་གསུམ། འོ་འདི་དྲུག་དེ། མ་རིག་པ། གཉིས་པ་འདུ་བྱེད་ཀྱི་ལས། གསུམ་པ་རྣམ་ཤེས། བརྒྱད་པ་སྲེད་པ། དགུ་པ་ལེན་པ། 10་པ་སྲིད་པ་བྱས་ནས། འདི་དྲུག་དེ་ལ་རྒྱུ་ཡི་རྟེན་འབྲེལ་དྲུག་ལབ་པ་རེད། དང་པོ། ད་རྒྱུ་ཡི་རྟེན་འབྲེལ་དྲུག་འདི་ནང་ལོགས་ལྟོས་དང་། ཉོན་མོངས་ཡིན་མཁན། ཉོན་མོངས་པའི་ཀུན་འབྱུང་ཡིན་མཁན། ལས་ཀྱི་ཀུན་འབྱུང་ཡིན་མཁན་ཡོད་རེད། དེ་ཚོ་རྒྱུ་ཡི་རྟེན་འབྲེལ་དྲུག་རེད། རྒྱུ་ཀུན་འབྱུང་བདེན་པ་ཡང་རེད། ད་ཐོག་མ་མ་རིག་པ་འདྲ་བོ་ཆ་བཞག་ན་ཉོན་མོངས་རེད། གཉིས་པ་འདུ་བྱེད་ཀྱི་ལས་འདྲ་བོ་ཆ་བཞག་ན་ལས་རེད། དེ་གང་དུ་བསྒོ་ས་བག་ཆགས་བསྒོ་བའི་གཞི་རྣམ་ཤེས་དེ་ཉོན་མོངས་དང་ལས་གང་ཡང་མ་ཡིན་གྱི་ཀུན་འབྱུང་རེད། ད་དེ་ནང་བཞིན་བརྒྱད་པ་སྲེད་པ་ལབ་ན་ཉོན་མོངས་རེད། འདོད་ཆགས་རེད། དགུ་པ་ལེན་པ་ལབ་ན་འདོད་ཆགས་ཤུགས་ཆེ་བ་དེ་རེད། འདོད་ཆགས་རེད། ད་10་པ་སྲིད་པ་ལབ་ན་ གཉིས་པ་འདུ་བྱེད་ཀྱི་ལས་དེ་ཤུགས་ཆེ་རུ་འགྲོ་བའི་ནུས་པ་དེ་ལ་ཟེར་གྱི་ཡོད་རེད། ལས་ཀྱི་ཁོངས་གཏོགས་རེད། ལས་ཀྱི་ནུས་པ་རེད་ལབ་ན་འགྲིག་གི་རེད། འདུག་བྱས་ནས་ཀུན་འབྱུང་བདེན་པ་དྲུག་འདུག་བ། དེ་ཨ་ནི་རྒྱུའི་རྟེན་འབྲེལ་དྲུག་ཡང་ཟེར་གྱི་རེད། དེའི་དྲུག་དེ་ལ་རྒྱུ་ཀུན་འབྱུང་བདེན་པ་ཡང་ཟེར་གྱི་རེད། གསལ་པོ་ཆགས་སོང་ཨ། ད་དེ་ལ་བརྟེན་ནས་འབྲས་བུ་སྡུག་བསྔལ་བདེན་པ་ཡོང་དགོས་དུས། འབྲས་བུ་སྡུག་བསྔལ་བདེན་པ་ག་རེ་རེད་ཟེར་དུས་འབྲས་བུའི་རྟེན་འབྲེལ་དྲུག་དེ་བཤད་རེད། ད་འབྲས་བུའི་རྟེན་འབྲེལ་དྲུག་ནང་ལ་བཞི་པ་མིང་གཟུགས། ལྔ་པ་སྐྱེ་མཆེད། དྲུག་པ་རེག་པ། བདུན་པ་ཚོར་བ་བྱས་ནས་བཞི་བྱས། དེའི་སྒང་ལ་ཨ་ནི་11པ་སྐྱེ་བ། ཨ་ནི་12པ་རྒ་ཤི་ཅི་རིགས་ཀྱི་རྟེན་འབྲེལ། དེ་དྲུག་དེ་ལ་འབྲས་བུའི་རྟེན་འབྲེལ་དྲུག་ལབ་པ་རེད། དེ་འདྲའི་འབྲས་བུའི་རྟེན་འབྲེལ་དྲུག་དེ་སྡུག་བསྔལ་བདེན་པ་ཤ་སྟག་རེད། རེད་བ། བཞི་པ་མིང་གཟུགས་ལབ་ཡོང་དུས། ཨ་མའི་ཁོག་པའི་ནང་ལ་ཡ། ཅིག་གི་སེམས་ཅན་ཅིག་ཆགས། ཡིན་ན་ཡང་འདི་ལྷ་རེད། འདི་མི་རེད། འདི་དུད་འགྲོ་རེད་ཟེར་དབྱེ་གསལ་པོ་མེད་བསྡད་པའི་སྐབས་ཀྱི་ཕུང་པོ་ལྔ། ད་མི་རེད། ཅི་ཅི་རེད། དུད་འགྲོ་རེད་ཟེར་ནས་གསལ་པོ་ཆགས་བསྡད་པའི་སྐབས་ཀྱི་ཕུང་པོ་ལྔ་དེ་ལ་ལྔ་པ་སྐྱེ་མཆེད། ད་དེ་ནས་ཁོག་པའི་ནང་ལ་ཡོད་ན་ཡང་འདྲ། ཕྱིར་སྐྱེས་པ་ཡིན་ན་ཡང་འདྲ། ཨ་ནི་གང་ལྟར་མིག་གི་དབང་པོ་དང་། ཡུལ་བྱས། ཡུལ་གཟུགས་སོགས་ལ་སོགས་པ་བྱས། ཨ་ནི་དབང་པོ་ལྔ་བྱས། ཡུལ་དབང་། ཡུལ་དང་ཨ་ནི་དབང་པོ། དེ་ནས་དབང་པོ་ལ་བརྟེན་པའི་རྣམ་ཤེས། དེ་གསུམ་འཕྲད་པ་དེ་ལ་རེག་པ། འོ་དེ་རེག་པ་དེ་བྱས། རེག་པའི་རྐྱེན་གྱིས་ཚོར་བ་ལབ་པ་ཡིན་ཙང་། དེ་རེག་པའི་རྐྱེན་བྱས་ནས་ཚོར་བ་བདེ་སྡུག་ཡོང་གི་ཡོད་རེད། དེ་ཡིན་ཙང་ཚོར་བ་བྱས་ནས་བཞི་པ་མིང་གཟུགས། ལྔ་པ་སྐྱེ་མཆེད། དྲུག་པ་རེག་པ། བདུན་པ་ཚོར་བ། ད་ཚོར་བ་བདེ་སྡུག་མྱོང་གིན་མྱོང་གིན་མྱོང་གིན་བྱས་ནས། བྱིས་པ་ནས་གཞོན་ནུ། གཞོན་ནུ་ནས་དར་མ་བྱས་ནས་དེ་ནས་ཡར་བྱས་ནས་ཨ་ནི་འགྲོ་དགོས་ཀྱི་ཡོད་རེད། འོ་དེ་ལ་རྒ་བ། དེ་ནས་ཐ་མ་ཤི་ཡོང་ནས་རྒ་ཤི་ཅི་རིགས་ཁོ་གཉིས་མཉམ་དུ་བགྲངས། ད་དེ་འདྲའི་ཡོང་བ་དེ་ཨ་རེད། དེ་དང་པོ་འདི་ལ་གོ་རེད་བ། 11པ་སྐྱེ་བ་དེ། ད་གིན་རྒྱུའི་རྟེན་འབྲེལ་དྲུག་དེ་ལ་བརྟེན་ནས། ཨ་མའི། དཔེར་ན་མི་འདྲ་བོ་ལ་ཆ་བཞག་ན་ཨ་མའི་ཁོག་པའི་ནང་ལ་ཁོ་རའི་སྐྱེ་བ་ཅིག་བླངས་ཡོང་དུས་11པ་སྐྱེ་བ། ད་དེ་ལ་སྐྱེ་བའི་རྣམ་ཤེས་ཡོད་རེད། སྐྱེ་བའི་ཕུང་པོ་ཡོད་རེད། གང་ལྟར་11པ་སྐྱེ་བ། ད་སྐྱེ་བ་དེ་ལེན་ཚར་བའི་གཞུག་གུ་དེ་ལ་ད་གིན་ལབ་པ་ནང་བཞིན་གཟུགས་པོ་དང་པོ་ཆགས་ཡ་དེ་ལ་བཞི་པ་མིང་གཟུགས། ད་དེ་ནས་ལྔ་པ་སྐྱེ་མཆེད། དེ་ནས་དྲུག་པ་རེག་པ། བདུན་པ་ཚོར་བ་བྱས་ནས་ལྔ་ཕྱིན་སོང་ཨ། ད་ཚོར་བ་བདེ་སྡུག་མྱང་གིན་མྱང་གིན་བྱིས་པ་གཞོན་ནུ་ཐོན་ཚེ་ནས་ཨ་ནི་ཐ་མ་ཤི་འགྲོ་ཡ་དེ་རྒ་ཤི་ཅི་རིགས་དྲུག་དེ་དྲུག་དེ་ལ་འབྲས་བུའི་རྟེན་འབྲེལ་དྲུག་དེ་སྡུག་བསྔལ་བདེན་པ་རེད། བྱས་ཙང་ང་དངོས་གནས་དྲང་གནས་རྒྱུ་ཀུན་འབྱུང་བདེན་པ་ལ་བརྟེན་ནས་འབྲས་བུ་སྡུག་བསྔལ་བདེན་པ་བྱུང་ལབ་ཡ་དེ། རྟེན་འབྲེལ་ཡན་ལག་12ཀྱི་ངོས་ནས་བཤད་ན་གསལ་པོ་ག་རེ་ཆགས་ཀྱི་ཡོད་རེད། རྒྱུའི་རྟེན་འབྲེལ་དྲུག་དེ་ཀུན་འབྱུང་བདེན་པ་བཞག་རྒྱུ་ཀུན་འབྱུང་བདེན་པ་ཟེར་ཡ་དེ་རྒྱུའི་རྟེན་འབྲེལ་དྲུག་བཞག་དེ་ལ་བརྟེན་ནས་འབྲས་བུ་སྡུག་བསྔལ་བདེན་པ་ཟེར་ཡ་དེ་འབྲས་བུའི་རྟེན་འབྲེལ་དྲུག་བཞག་ནས་དེ་འབྱུང་བ་དེ། འོ་དེ་བསམ་བློ་བཏང་ན་ཏག་ཏག་སླེབས་པ་དེ་འདྲ་ཡིན་ཙང་། རྟེན་འབྲེལ་ཡན་ལག་12། རྟེན་འབྲེལ་ཡན་ལག་12ཀྱི་བཤད་པ་དེ་བདེན་བཞི་གི་རྒྱས་བཤད་ཡིན་ཟེར་གོ་རེད། བདེན་བཞི་རྒྱས་པར་བཤད་པ། བདེན་བཞི་གསལ་བར་བཤད་པ་དེ་རྟེན་འབྲེལ་དེ་ཡིན་གསུངས་རེད། དེ་འདྲ་ཡིན་པ་ཡིན་ཙང་། འོ་འདུག་སེ་བྱས་ནས་སླེབས་ཀྱི་འདུག་བ། འོ་དེ་གི་དེ་ཅིག་ནི་མཁྱེན་པ་བྱས། ད་དབུ་མ་ཐལ་འགྱུར་བའི་གི་གནད་འགག་འདི་ག་འདྲས་ཞུ་སོང་ན། ད་ཟེར་ཡ་ད་ལུགས་ལྡོག་ཡིན་ད། འབྲས་བུའི་རྟེན་འབྲེལ་དྲུག་དེ་ལ་སྡུག་བསྔལ་བདེན་པ་བཞག་དེ་གང་ལ་བརྟེན་ནས་བྱུང་རེད་ཟེར་དུས་རྒྱུའི་རྟེན་འབྲེལ་དྲུག་དེ་བཤད་ཡོང་དུས་ཨ་ནི་ཀུན་འབྱུང་བདེན་པ་རེད་བ། ད་རྒྱུའི་རྟེན་འབྲེལ་དྲུག་ད་གིན་ཞུས་ཡིན་པ། ཐོག་མ་མ་རིག་པ། གཉིས་པ་འདུ་བྱེད་ཀྱི་ལས། གསུམ་པ་རྣམ་ཤེས། ད་དེ་ནི་སྒང་ལ་བརྒྱད་པ་སྲེད་པ། དགུ་པ་ལེན་པ། 10པ་སྲིད་པ་དེ་ཡིན་པ། དེ་ཡིན་དུས་ཙམ་པ། སྲེད་ལེན་གཉིས་ཀྱིས་གསོས་བཏབ་པའི་10པ་སྲིད་པ་དེ་ག་ནས་བྱུང་རེད། གསུམ་པ་རྣམ་ཤེས་ཀྱི་སྟེང་དུ་ཡོད་པའི་གཉིས་པ་འདུ་བྱེད་ཀྱི་ལས་ཤུགས་ཆེ་རུ་འགྲོ། གཉིས་པ་འདུ་བྱེད་ཀྱི་ལས་དེ་སུས་བསགས་རེད་ཟེར་དུས་ཆགས་སྡང། ཆགས་སྡང་དེ་སུས་ཀུན་ནས་བསླངས་ནས་བྱུང་རེད་ཟེར་དུས་མ་རིག་པ་ཟེར་དུས། མ་རིག་པ་དེ་དང་པོ་རེད་དོ། དེ་ཡིན་ཙང་ཐོག་མ་མ་རིག་པ་ལ་བརྟེན་ནས་གཉིས་པ་འདུ་བྱེད་ཀྱི་ལས། དེ་གསལ་པོ་རེད་སོང་ཨ། ད་མ་རིག་པ་དེ་ལ་ཨ་ནི་གཞི་ནས་ཐལ་འགྱུར་བའི་ལུགས་ལ་གཉིས་བྱེད་དགོས་པ་རེད། ཆོས་ཀྱི་བདག་འཛིན་དུ་གྱུར་པའི་མ་རིག་པ་གཅིག་གང་ཟག་གི་བདག་འཛིན་དུ་གྱུར་པའི་མ་རིག་པ་གཅིག་གཉིས་བྱས། ད་གང་ཟག་གི་བདག་འཛིན་དུ་གྱུར་པའི་མ་རིག་པ་དེ་གི་སྔོན་ལ་ཆོས་ཀྱི་བདག་འཛིན་དུ་གྱུར་པའི་མ་རིག་པ་ཕྱིན་ནས། ཆོས་ཀྱི་བདག་འཛིན་དུ་གྱུར་པའི་མ་རིག་པ་དེ་སྐྱེས་ནས་དེའི་གཞུག་གུ་གང་ཟག་གི་བདག་འཛིན་དུ་གྱུར་པའི་མ་རིག་པ་སྐྱེས་ཟེར་དགོས་པ། དེའི་ཁུངས་དེ་མགོན་པོ་ཀླུ་སྒྲུབ་ཀྱིས་དབུ་མ་རིན་ཆེན་ཕྲེང་བ་ནང་ལ། ཇི་སྲིད་ཕུང་པོར་འཛིན་ཡོད་པ། དེ་སྲིད་དེ་ལས་ངར་འཛིན་ཉིད། ངར་འཛིན་ཡོད་ན་ཡང་ལས་ཏེ། དེ་ལས་ཀྱང་ནི་སྐྱེ་བ་ཡིན་གསུངས་འདུག་བྱས་ བྱས་ཙང་དེ་ཡིན་དུས། ཇི་སྲིད་ཕུང་པོ་འཛིན་ཡོད་པ་ཟེར་དུས་དུས་ཇི་སྲིད་དུ། ཕུང་སོགས་ཀྱི་ཆོས་ག་བ་སྟེ་གང་ཟག་ང་མ་ཡིན། ང་མ་ཡིན་མཁན་གྱི་ཕྱི་ལོགས་མདུན་ལ་ཡང་མཐོང་བསྡད་པའི་ཤེས་བྱ་ག་འདྲ་ཅིག་ཡིན་ན་ཡང་མཐོང་ཡོང་དུས། ཐམས་ཅད་པའི་རང་ངོས་ནས་ཡོད་པ་འདྲ་བོ་སྣང་བ་ནང་བཞིན་ཞེན་བསྡད་དེ་ལ་ཆོས་ཀྱི་བདག་འཛིན་ཟེར་གོ། དེ་འདྲའི་གི་ཆོས་ཀྱི་བདག་འཛིན་འདི་རྟག་པར་སྐྱེ་བསྡད་ཀྱི་ཡོད་ཙང་། དེ་འདྲའི་ཆོས་ཀྱི་བདག་འཛིན་གྱི་ཤུགས་རྐྱེན་གྱི་ཐོག་ནས་ང་ཟེར་བསམ་བློ་བཏང་ཡོང་དུས་ང་ལ་དམིགས་ནས་རང་ངོས་ནས་གྲུབ་པ་འཛིན་གྱི་ཡོད་རེད། དེ་ལ་གང་ཟག་གི་བདག་འཛིན་ཟེར་གྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ཆོས་ཀྱི་བདག་འཛིན་ལ་བརྟེན་ནས་གང་ཟག་གི་བདག་འཛིན་སྐྱེ། ད་གང་ཟག་གི་བདག་འཛིན་སྐྱེ་ཡོང་དུས་ག་རེ་ཡོད་རེད། ང་ལ་དམིགས་ནས་རང་ངོས་ནས་གྲུབ་པ་འཛིན་ཡོང་དུས། དེའི་འཛིན་པའི་གི་ཤུགས་དེ་གིས་ང་ཟེར་དུས་བློ་ལ་ཤར་ཡོང་དུས་རང་དབང་འདྲ་པོ་ཅིག་ལིང་ལིང་བ་ཅིག་ཤར། དེ་འདྲའི་གི་ང་དེ་བློ་ལ་ཤར་ཡོང་དུས་དེ་འདྲའི་ང་དེ་ལ་ཨ་ནི་གཞན་ཞིག་གིས་ཕན་བཏགས་སོང་ན། ཨོ་དེ་ངེད་ཀྱི་གྲོགས་ཡིན་གཉེན་ཡིན་ཟེར་ནས་ཆགས་པ་སྐྱེ། ཨོ་ད་གཞན་ཞིག་གིས་རང་ལ་ཡ་ཕན་བཏགས་ན། དེ་སོ་སོ་ལ་ཡ་སེམས་ཐག་ཉེ་པོ་འདྲ་པོ་ཅིག་སླེབས་ནས་ངའི་གྲོགས་པོ་ཡིན་གཉེན་ཡིན་ཟེར་ཆགས་པ་སྐྱེ། དེ་འདྲའི་གི་ང་ལིང་ལིང་ཤར་བསྡད་པའི་ཐོག་ནས་དེ་འདྲའི་ང་དེ་ལ་ཡ་བློ་ལ་ཤར། ང་ལིང་ལིང་ཅིག་ཤར་བཞིན་པའི་ངང་ནས། དེ་འདྲའི་གི་ང་དེ་ལ་ཡང་སེམས་ཅན་གཞན་ཞིག་གིས་གནོད་པ་ཅིག་བསྐྱལ་སོང་ན། ཁོ་ང་ལ་གནོད་པ་སྐྱེལ་མཁན་རེད་ད་ཟེར་ནས་ཐག་རིང་ཙམ་བཞག་ནས་ཞེ་སྡང་དང་ཁོང་ཁྲོ་སྐྱེ་གི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་། དང་པོར་ང་ཞེས་བདག་ལ་ཞེན་གྱུར་ཅིང་། བདག་གི་འདི་ཞེས་དངོས་ལ་དབུ་མ་འཇུག་པའི་ནང་ལ། དང་པོར་ང་ཞེས་བདག་ལ་ཞེན་གྱུར་ཅིང་། བདག་གི་འདི་ཞེས་དངོས་ལ་ཆགས་སྐྱེས་པ། ཟོ་ཆུན་འཕྱན་ལྟར་རང་དབང་མེད་པ་ཡི། འགྲོ་ལ་སྙིང་རྗེར་གྱུར་གང་ཟེར་ནས་གསུང་ཡ་དེ་དེ་འདྲ་རེད། དེ་ནང་བཞིན་རྣམ་འགྲེལ་ནང་ལ། བདག་ཡོད་ན་ནི་གཞན་དུ་ཤེས། བདག་གཞན་གྱི་ཆ་གཉིས་ཕྱེ་ཡོང་དུས་བདག་གཞན་ཆ་ལས་འཛིན་ཟེར་དུས་ཆགས་པ། སྡང་ཟེར་དུས་ཞེ་སྡང་། བདག་གཞན་ཆ་ལས་འཛིན་དང་སྡང་། དེ་འདྲའི་གི་ཆགས་སྡང་སྐྱེས་པ་ལ་འབྲེལ་ནས་སྡུག་བསྔལ་མང་པོ་ཡོང་བ་ཡིན་ཙང་། དེ་དག་དང་ནི་ཡོངས་འབྲེལ་ལས། ཉེས་པ་ཐམས་ཅད་འབྱུང་བར་འགྱུར། འོ་དེ་གསུངས་རེད། སྐྱོན་ཐམས་ཅད་ཡོང་གི་ཡོད་རེད། སྡུག་བསྔལ་ཐམས་ཅད། ད་ཡི་ཞུ་འདུག་བྱས་ཙང་ཀ་རྒྱུ་ཀུན་འབྱུང་བདེན་པ་ལ་བརྟེན་ནས་སྡུག་བསྔལ་བདེན་པ་བྱུང་སྟངས་ག་རེ་རེད་ཟེར་དུས་འདི་དགོངས་པ་བཞེས་དགོས་རེད། དང་པོ་ཀླུ་སྒྲུབ་ཀྱིས་གསུངས། ཇི་སྲིད་ཕུང་པོར་འཛིན་ཡོད་པ། དེ་སྲིད་དེ་ལས་ངར་འཛིན་ཉིད། ངར་འཛིན་ཡོད་ན་ཡང་ལས་ཏེ། དེ་ལས་ཀྱང་ནི་སྐྱེ་བར་འགྱུར་ཟེར་དེ་བྱས། ད་དེ་མ་བལྟས་གསལ་རུ་བཏང་ནས་ཕུང་པོ། ཆོས་ཀྱི་བདག་འཛིན་ཕུང་པོ་བདག་ཏུ་གྲུབ་པར་འཛིན་པའི་ཆོས་ཀྱི་བདག་འཛིན་ལས། གང་ཟག་བདག་ཏུ་གྲུབ་པར་འཛིན་པའི་གང་ཟག་གི་བདག་འཛིན་སྐྱེས་ནས། ཨ་ནི་ཆགས་སྡང་སྐྱེ་གི་རེད། ལས་བསགས་སྟངས་ཟེར་དེ་ལ་འོ་དེ་ད་གིན་དེ་ཡག་པོ་འདུག་བདག་ཡོད་ན་ནི་གཞན་དུ་ཤེས། བདག་གཞན་ཆ་ལས་འཛིན་དང་སྡང་། དེ་དག་དང་ནི་ཡོངས་འབྲེལ་ལས། ཉེས་པ་ཐམས་ཅད་འབྱུང་བར་འགྱུར། འོ་ད་འདུག་བྱས་ནས། སྟོན་པ་བཅོམ་ལྡན་འདས་ཀྱིས་རྒྱུ་ཀུན་འབྱུང་བདེན་པ་ལ་བརྟེན་ནས་འབྲས་བུ་སྡུག་བསྔལ་བདེན་པ་བྱུང་རེད་ཟེར་ཡ་གི་དགོངས་པ་བཞེས་ས་བསམ་བློ་གཏོང་ས་དེ་དེ་འདྲ་ཅིག་རེད་ཞུ་ཡ་ཡིན། འོ་འདུག་སེ་བྱས། འོ་ད་འདི་ཡན་ཆད་ཀྱི་ད་རིང་ངས་མར་ཁྲིད་ཡ་དེ་དེ་བར་དུ་ཡིན། ད་སྡོམ་རྒྱག་ནས་ཞུས་པ་ཡིན་ན། ད་རིང་ངས་རྣམ་པ་ཚོ་ལ་ཡ་ཀུན་འབྱུང་བདེན་པའི་གི་ངོ་སྤྲོད་དེ་ཞུས་པ་རེད། དང་པོ། ད་དེའི་གཞུག་གུ་ལ་ག་རེ་ཞུས་པ་རེད་ཟེར་ན། ཀུན་འབྱུང་བདེན་པ་ལ་བརྟེན་ནས་སྡུག་བསྔལ་བདེན་པ་བྱུང་སྟངས་དེ་ཨ་ནི་གསལ་པོ་བྱས་ནས་ཞུས་པ་རེད། རེད་བ། ཀུན་འབྱུང་བདེན་པ་ལ་བརྟེན་ནས་སྡུག་བསྔལ་བདེན་པ་བྱུང་སྟངས་དེ་བཀའ་མོལ་འཕྲོས་ཡོང་དུས། ཨ་ནི་འཁོར་བ་ལ་སྐྱེ་སྟངས་དེ་ཡོང་གི་ཡོད་ཙང་ཀུན་འབྱུང་འཁོར་བའི་འཇུག་རིམ་ཟེར་ཏེ་འདུག་སེ་ལས། ད་འཁོར་བ་ལ་འདུག་སེ་འཁོར་ནས་རྒྱུ་ཀུན་འབྱུང་བདེན་པ་ལ་བརྟེན་ནས་སྡུག་བསྔལ་བདེན་པ་བྱུང་། ཡང་རྒྱུ་ཀུན་འབྱུང་བདེན་པ་བསགས། ཡང་དེ་ལ་བརྟེན་ནས་སྡུག་བསྔལ་བདེན་པ་བྱུང་། ཡང་རྒྱུ་ཀུན་འབྱུང་བདེན་པ་ཅིག་བྱས། དེ་ལ་བརྟེན་ནས་ཡང་སྡུག་བསྔལ་བདེན་པ་བྱུང་། གང་ལྟར་རྒྱུའི་རྟེན་འབྲེལ་དྲུག་ལ་བརྟེན་ནས་འབྲས་བུའི་རྟེན་འབྲེལ་དྲུག་རྒྱུའི་རྟེན་འབྲེལ་དྲུག་འབྲས་བུ་དེ་འདྲ་ཟེར་ནས་འཁོར་བ་ལ་འཁོར་བསྡད་ཀྱི་འདུག་བ། འོ་དེ་ལ་ཀུན་འབྱུང་འཁོར་བའི་འཇུག་རིམ་ཟེར་ནས། འོ་ད་གནད་འགག་དེ་དེ་ཡིན་པ་རེད། དེ་འདྲའི་ཅིག་གི་གནས་སྟངས་དེ་ཤེས་སོང་ན། ད་རྒྱུ་ཀུན་འབྱུང་བདེན་པ་ལ་བརྟེན་ནས་འབྲས་བུ་སྡུག་བསྔལ་བདེན་པ། ཡང་ན་རྒྱུའི་རྟེན་འབྲེལ་དྲུག་ལ་བརྟེན་ནས་འབྲས་བུའི་རྟེན་འབྲེལ་དྲུག་གི་འཁོར་བ་ལ་འཁོར་ན། སྡུག་བསྔལ་དཔག་ཏུ་མེད་པ་འདུག་ཟེར་ནས་ཉེས་དམིགས་ཅིག་མཐོང་ནས། སྐྱོན་ཅིག་མཐོང་ནས་བསམ་བློ་ནང་ལ་ཅིག་འཁོར་བ་ལ་སྐྱེས་ནས་སྡུག་བསྔལ་འདི་འདྲ་མྱོང་བ་དེ་འགྲིག་མི་འདུག་བསམ་པ་སླེབས་ན། ཀུན་འབྱུང་སྤང་འདོད་ཀྱི་བློ་སྐྱེ་གི་ཨ་རེད། ཀུན་འབྱུང་སྤང་འདོད་ཀྱི་བློ་སྐྱེ་ཡོང་དུས་སྤང་གི་ར། དེ་ཡིན་ཙང་བཅོམ་ལྡན་འདས་ཀྱིས་ཀུན་འབྱུང་སྤང་བར་བྱ། ཀུན་འབྱུང་བདེན་པ་ཟེར་མཁན་དེ་ཡག་པོ་ཡོད་མ་རེད་ད། ཁྱོད་རང་སྡུག་བསྔལ་བདེན་པ་དགོས་ཀྱི་མི་འདུག་ན། དེའི་རྒྱུ་ཀུན་འབྱུང་བདེན་པ་སྤང་བར་བྱ། འོ་དེ་གསུངས་རེད། འོ་ད་འདི་ཡན་ཆད་ཀྱི་ད་རིང་གི་ཆོས་བཤད་དེ་གྲུབ་པ་ཡིན། ད་སྨོན་ལམ་མདོར་བསྡུས་ཅིག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས། བདག་གཞན་དགེ་བའི་རྩ་བ་འདི། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི།